ཨོ་ད་བཀྱགས་སོང་ཨ་ཅེ་བཀྲ་ཤིས་ཀྱིས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་ཡོད་སེ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་ང་ཚོ་དེ་ཨ་ཅེ་དབྱངས་ཅན་དང་ཨ་ཅེ་བསྟན་འཛིན་ཤི་ཡང་དེ་བསྟན་ཆོས་དབྱངས་དང་ཀུན་འཛིན་ང་ཚོ་སླེབས་ཡིན་པ། ཀོ་ལེ་གྷལ་ལ་སླེབས་ཡིན་པ། ཁ་སང་ང་ཚོ་འདི་སླེབས་སོང་། ཁ་སང་སྤུ་གུ་སྔོན་འགྲོ་སྤུ་གུ་ཚང་མ་ཨ་ནི་ཨ་དྷར་ཀར་ཡིན་གཅིག་མིན་གཅིག་བཟོ་དགོས་ཡོད་ལབ་ནས་བཀའ་སླེབས་སོང་ཡ། ཨ་ནི་འོ་འདི་གི་ཨ་བ་མ། ཨོ་མེ་ཏོག་མ་གོ་ཨ། ཨ་ནི་འོ་འདི་གི་ད་ག་རེ་སྣང་གསལ་ལ་ད་ཨ་དྷར་ཀར་རྙིང་མ་བཟོས་ཚར་ད་རོ་ཨ། ད་བསྟན་ཆོས་དབྱངས་དང་ཀུན་འཛིན་ལ་ཨ་དྷར་ཀར་ཡོད་མ་རོ་ཨ། འོ་དེ་ད་རིང་ད་ཀོ་ལེ་གྷལ་ལ་བཟོ་ག་སླེབས་ཡིན་པ། ཁ་སང་སློབ་གྲྭ་སྒོ་ད་ཁ་སང་སྤྱི་ཟླ་དང་པོའི་ཚེས་12ནས་སློབ་གྲྭ་གསར་པ་སྒོ་ཕྱེ་གོ་རོ། ཨ་ནི་འོ་དེ་གི་ཨ་དྷར་ཀར་ཡིན་གཅིག་མིན་གཅིག་བཟོ་དགོས་ཡོད་ལབ་ས་ཡ། ད་ང་ཚོ་ཀོ་ལེ་གྷལ་ལ་བཟོ་ག་སླེབས་ཡིན་པ། ད་ང་ཚོ་དེ་ད་ཁོ་རང་གཉིས་རེད། མི་གསར་པ་གཉིས་རེད། ཨ་ཡོ་ཡ་ད། ཁ་ནུར་གྱི་ལམ་ཁ་ཆེ་བ་སླེབས་སོང་། ད་སྤུ་གུ་གཉིས་ཀ་གཉིད་ཤོར། གཅིག་དེ་ཉལ་དེ་དང་། གཅིག་དེ། ཡ་གཉིད་སད་སོང་ད། གཉིད་བྲོ་ནས་སྙིང་རྗེ། ད་ང་ཚོ་དེ་ལམ་ཁ་ལ་གོ་ཤིམ་ཁུ་བ་གཏོང་ཡིན་པ། བཙུགས་དེ་ཨ་བསྟན་ཆོས། ཨོ་ད་ང་ཚོ་ད་ལྟ་ཧ་ནུར་ལ་ནི་ཨ་དྷར་ཀར་བཟོ་བ་སླེབས་འདུག་ར། ཡ་ད་ཧ་ནུར་ལ་ཨ་དྷར་ཀར་བཟོས་འདུག་ད་ར། ཡིན་ནའི་ཡང་ཨ་ནི་ངེད་ཀྱི་ཁ་བྱང་དེ་ཡང་ཧི་མ་ཅལ་གྱི་ཁ་བྱང་ཡོད་ར། སྔོན་མ་དྷ་རམ་ས་ལ་དེ་འོ་ར། ངེད་ཀྱི་ཨ་དྷར་ཀར་ནང་དྷ་རམ་ས་ལ་ཁ་བྱང་བསྟན་དེ་ཡོད་ར། ཨ་ནི་ཁ་བྱང་ད་བརྗེ་པོ་རྒྱག་རྒྱུ་ར། ངེད་ལ་ངའི་ཁ་བྱང་བརྗེ་པོ་རྒྱག་དགོས་རེད་ལབ་ས་ད། ང་ཚོ་ཧ་ནུར་ལ་ཡོད་དུས་ཧ་ནུར་གྱི་ཏ་ལུག་བཟོས་འོ་ལབ་ས། ཧ་ནུར་གྱི་ཏ་ལུག་བཟོས་ཚར་ནས་གཞི་ནས་སྤུ་གུ་གི་ཁ་བྱང་སྤུ་གུ་གི་ཨ་ནི་ཁ་ས་གསར་པ་བཟོས་རེད་ས་འགོ་བཙུགས་ལབ་ས། ང་ཁ་བྱང་བརྗེ་པོ་རྒྱག་བཞག་ཡིན། བདུན་ཕྲག་གཅིག་ཙམ་ནང་ངེད་ཀྱི་ཨ་དྷར་ཀར་གསར་པ་སླེབས་རེད་ལབ་ས་ར། དེའི་རྗེས་ལ་ཨ་ནི་གཞི་ནས་བསྟན་འཛིན་ཆོས་དབྱངས་ཀྱི་དེ་ཨ་ནི་འགོ་བཙུགས་ཡས་རེད་ཤག་ད་བསྟན་འཛིན་ཀུན་འཛིན་གྱིས་བཟོས་བཞག་ད་ར། ཡིན་ནའི་བསྟན་འཛིན་ཀུན་འཛིན་དེ་ཁོ་ཅི་ཡོད་ད་ལྟ་དེ་ཞིག་དེ་མི་འདུག་ག་ལ་བརྒྱ་ཆ་50་50་རེད་ཤག་ཡ། གང་ཡིན་ལབ་ན་ཡང་ཏ་ལུག་དེ་དཔེ་ཁྱད་པར་འདུག་ཡ། ང་ཚོའི་གི་ཨ་དྷར་ཀར་ནང་ལ་ནི་ཀོ་ལི་གལ་ཏ་ལུག་ཡོད་ར། དེ་ཧ་ནུར་ཏ་ལུག་རེད་འདུག་ཡང་ཧ་ནུར་ལ་བཟོས་དུས་ཡང་ཧ་ནུར་གྱི་ཏ་ལུག་དགོས་རེད་ལབ་ས་ར། ཡ་ད་འོ་འདི་གི་ཀུན་འཛིན་གྱིས་ག་ཅིག་ཨེབ་ལའི་བྱེད་བཞག་ཡོད་ད་ར། ཡིན་ནའི་ད་སླེབས་མ་སླེབས་གེ་རན་ཊི་ཡོད་མ་རེད་ལབ་ས། གལ་སྲིད་མ་སླེབས་ན་ཡང་འགོ་ནས་ཡང་རི་ཨེབ་ལའི་བྱེད་དགོས་རེད་ཟེར་ར། ཕ་མ་གཉིས་ཀྱི་དེ་ཕ་མ་གཅིག་ཡོད་ཨ་ནི་ཁ་བྱང་ནང་ལ་ཡང་ཏ་ལུག་བརྗེ་པོ་རྒྱག་དགོས་རེད་ཟེར། འོ་དེ་འདྲ་རེད་དོ། ད་ང་ཚོ་ཁ་ལག་ཟ་ས་དེ་སླེབས་ཡོད། ད་ཁོ་རང་གཉིས་འཚང་ཁ་རྒྱག་ནས་ཤི་ད་རྐུབ་བཀྱག་གཅིག་ལ། ཁོ་ཕར་དེ་ན་ཕར་དེ་ཡིན་ལེ། ཁོ་ཚུར་དེ་ན་ཚུར་དེ་ཡིན་ལེ་ཡ། འོ་དེ་འདྲ་བྱེད་འདུག་དེ། ད་ང་ཚོ་ཁ་ལག་ཟ་ས་དེ་སླེབས་ཡོད་ཡ། ཁོ་ཕར་དེ་ཡ་ཁོ། ཀུན་འཛིན་ན་བརྙན་ཚབ་དེ་འདུག་ཁོ། ཝའོ། ད་རིང་ཡང་ཨ་བཀྲ་ཤིས་ཞིམ་མདོག་ཁ་པོ་ཅིག་བཟོས་ཤག་སྒོ་ང་དང་སི་པན། སྒོ་ང་རེད། ཅི་ཀིན་འདྲ་མཐོང་གི་འདུག་ཡ། བྱ་ཤ་འདྲ་མཐོང་གི་འདུག་སྒོ་ང་རེད་ད་ར། ཨ་ནི། ཊ་མ་ཊར་རེད་ར། སི་པན་འདི་ང་ཚོ་ཕ་གི་སྐད་ད་འོ་འདི་རེད། ཨ་ནི་ཊ་མ་ཊར་སྒོག་པ། ཞུ་ཞུ་ཡོད་ད་ཡ་མོ། ཨ་ནི་མིག་ལྟ་ན་ཞིམ་མདོག་མཐོང་གི་འདུག་ཞིམ་མདོག་མཐོང་། འདི་ཌ་ལི་སི་པན་རེད་ད། འདི་བླུགས་ས་ད་འདི་རེད་ད། འདི་རྫོགས་རེད། ཁྱོད་ཁ་སང་ཁྱི་ད། གཅིག་ཉེན་ཁ་ཏེས་ལ་ཡིན་པ། ས་ལུ་གུ་རན་ཁྱི་ཡ། འདི་རྫོགས་ནི་ང་རང་གི་ཌ་ལི། ནང་ལ་སྐྱེ་རྒྱུ་དེ། ཨ་ནི། བཟོས་ཡིན་པ། ཌ་ལི་ཚང་མ་བསགས་རོ། ཨ་ནི་མིག་སར་བཏགས། འདི་མཉམ་དུ་སྒོག་པ་ཡོད་མང་པོ་བླུགས་ཡིན་ར། ཊོ་མ་ཊོ་ཡོད་རེད། ཊོ་མ་ཊོ་ཡོད་ཅེས་ཡོད་མ་རེད། ན་ལེ། རུལ་འགྲོ་ར། འདི་ཌ་ལི་གཅིག་པོ་ཅིག་རེད། ཨ་ནི་སྒོག་པ། མིག་སར་བཏགས་ར། ཨ་ནི་སྣུམ་ནང་ལ་ར། ཨ་ནི་དེ་ག་དེ་ཆེ་རའི་ཏིས་བླུགས་ཡིན་པ། ཐུང་དང་ནག་པོ་རུ་རི་རི། འདུག་འདུག་འོན་ཏེ་ཨེ་ད་ཉི་མ་ག་ཚོད་བཞག་ནས་འཕྲོ་བརླག་འགྲོ་མ་ད། ཡང་ལེ། འདི་ཉར་བཞག་ན་ཡང་ཁ་ཤས་མགྱོགས་མགྱོགས་མ་ཟ་ན་ཡང་འཕྲོ་བརླག་འགྲོ་ད། འདི་འོན་ཏེ་སྣུམ་ནང་ལ་བེད་ཁོ་ར་ར་ཆུ་འདི་ཚང་མ་ར་ཐིམ་ཐིམ་བར་དུ་ར། འདི་ཁོ་ར་སྣུམ་འདི་ཕྱི་འདི་ར། ཨ་ནི་ཞིམ་པོ་ཞེ་པོ་འདུག་སྟེ། ཁ་ཚ་བོ་ཡོད་ཡོད་གྱུར་ད་ཨ་མ། ཁ་དང་པོ་ཟ་དུས་ཚ་བོ་དེ་འདི་ནས་དེའི་ཚ་བོ་ཉུང་འགྲོ་འདུག་གོམས་ནི་རེད། ཇ་བཙུགས་དགོས་རམ། ཨ་འདི་ཤེས་ཀྱི་རེད། ཨོ་ད་ཇུས་ཇུས། ཇ་བཙུགས། ཇ་ཨ་མ་བསྐོལ་དགོས་རེད་ཡ། ངས་བསྐོལ་དགོས་དེ་ཡ། ངས་ཚོ་ནག་འགྲོ་མི་འདུག་ད་ལེ་ངས་དྲག་གི་ཡོད་རེད། ཚལ་དེ་ཚོ་ངས་བཟོས་ཡིན། ང་བཟོས་ཚང་མ་བཟོས་ཡོད་ད་ཡང་། ཇ་དང་བག་ལེབ་དང་ཚང་མ་བཟོས་ཡོད་ར། ཡིན་ནའི་ཁྱོད་ཚོ་ཞིམ་མི་འདུག་ལབ་དང་མགོ་ཚོས། བྲོ་བ་ཡོད་མ་རེད་ད། ཡོད་སྲིད་བཟོས་རྒྱུ་དེ་ལ། ང་དེ་རྐྱང་རེད་འདུག་བྲོ་བ་མི་འདུག་ལབ། ངའི་ཁ་ལག་འདི་ཨ་མ་ཡིས་རྫུན་མ་འགྲོ་ཞིག་བཟོས་ནས་ཀྱི་ར་བྲོ་བ་ཆེ་དྲགས། ངས་ཨ་མ་ཡིས་རྫུན་མ་བཤད་ཀྱི་འདུག་ལབ་ཀྱི་རེད། ཁྱོད་ཚོ་རྫུན་མ་བཤད་ཀྱི་ཡོད་ལབ་ཀྱི་འདུག་ལབ་ཨ་མ་ལབ་ཡ། ཨ་མ་ཡ། ཚལ་ངོ་མ་ཤེས་ཡིན་འགྲོ་ད། ཚལ་ཁྱད་མཚར་པོ་འདི་བཟོས་ན་ཡོད་ཞིམ་པོ་ཆགས་ཀྱི་འདུག་ཡ། འོ་འདི་ལས། ངའི་ཁ་ལག་ག་རེ་བཟོས་ན་སྟོན་པ་ཞིམ་པོ་དཔེ་འདུག་ཡ། ཡ་ང་རང་ཞིམ་པོ་བཟོས་དེ་ཡ་ངས་དེ་ནང་ཊ་མ་ཊར་འགྲོ་ད་སྒོག་པ་འགྲོ་ཨ་མ་འོ་འདི་ག་ཁུ་ཅི་མི་ནས་ཞིམ་ཁྲེར་གང་ཤི། ང་ཚོ་ད་རིང་ཌིར་ཀེ་ཧྥེ་ལ་ཐེངས་མ་དང་པོ་རེད་ད། ཌིར་ཟ་ཁང་མ་རེད་ད། ཌིར་ཀེ་ཧྥེ་ལ་ཐེངས་མ་དང་པོ་རེད་ད། ཇ་བོ་ཇ་ཅིག་བཏུང་། ལེ་བིང་ཅིག་ཟ་ལ། ཌིར་ཁོ་རང་གཉིས་འདིར་ཤ་བྲེལ་བ་འཚུབ་འཚུབ། སྦྱིན་བདག་ལ་དཔེ་བྲེལ་བ་འཚུབ་འཚུབ་རེད་ཤག་ད་རིང་འདིར་ད་ཀེ་ཧྥེ་ལ་ད་ཐེངས་མ་དང་པོ་རེད་ད། ཟ་ཁང་ལ་ཨོ་སི་ལེ་ར་ཀེ་ཧྥེ་ལ་ཐེངས་མ་དང་པོ་ཆགས་སོང་ལ་ཤི། ཨ་ནི་ཡག་པོ་འདུག་སྟེ། ཨ་ལེ་པི་ཛ་རྫོགས་སོང་ལབ་མ་རེད་མགྱོགས་ག་ལ་ཁོང་ཚོ། པི་ཛ་ཅིས་དེ་ཚོ་ང་ཚོ་ཀོ་ལེ་ཨ་ཁར་ཟ་ཡ། ཁ་ཚོ་མི་མེ་སོན་ཁྱེར་ལེ་འོ་ར། ཨ་ལེ་རྫོགས་སོང་། གཉིས་གསུམ་ཁྱེར་ལེ་འོ་ར། འདི་ནང་པ་དེ་རིང་ཁོ་ར་རྫོགས། རེད། དེ་རིང་ང་ཡང་ལེ་ང་སང་ཉིན་མ་དེ་རིང་ཡིན། ཨ་ལེ། ལ་བིང་རྫོགས་སོང་གཅིག་མ་ཤ། ཨ་ལེ། ལ་བིང་རྫོགས་སོང་ཟེར་ལ་བིང་། ཡག་པོ་འདུག་འདུག་ར། འདི་ཐེངས་མ་དེ་རེད། ད་དེ་ཞིམ་པོ་ཡོད་ན་ད་རོ་ཨ་མ་ད། ཡག་པོ་ཡོད་རྟགས་རེད། བྲོ་བ་ཆེན་པོ་ཡོད་རྟགས་རེད་ད། ཡག་པོ་མགྱོགས་པོ་བྲིས་ན་ལ་ལ་ཞིམ་པོ་ཡོད་ན་མེད། མ་རེད་ལ་ཡིན། ཞིམ་པོ་ཡོད་རྟགས་རེད་ལས་མགྱོགས་པོ་བྲིས་ན་ཡ། འོ་དེ་ལས་ལ་མ་ཟད་ཨ་ལས་ང་འོ་ཡང་འོ་དེ་ལས་ཡིན་པ། མགྱོགས་པོ་བྲིས་ན་རོ་ཨ་ནི་ཞིམ་པོ་ཡོད་རྟགས་རེད། ཨ་ནི་ཡག་པོ་ཡོད་རྟགས་རེད་ཡ། ར་ཡ། རེད་ད་པི་ཛ། ཨ་ནི་ཁྱོད་རྒྱབ་དེ་དེ་འགྲིག་གི་ཡ། ང་ཚོ་དང་པོ་འགོ་ཚུགས་ཚར་ཟེར་ར་པི་ཛ་དེ་སྐད་ཆ་དྲིས་ཡོད་ཟ་ནས་སུ་ལས་ངོ་ཤེས་ན་མ་ཤེས་ན་ར་ག་འདྲས་འདུག་ཅིག་ཉུང་དྲགས་འདུག་མང་དྲགས་འདུག་སྐད་ཆ་དྲིས་ཡོད། ང་ཚོ་དང་གསར་བ་ར་སེམས་ཤུགས་ག་ནས་ཡོད་ཡོད་ར། རེད་ཡག་པོ་འདུག་རེད་ཕྱི་ནས་ཡ། གང་ཟག་སྐད་ཆ་དྲིས་ཡོད་འདི་བྱས་ཡོད་ར། ད་ནང་བུ་པི་ཛ་དང་ཚང་མ་འདྲིས་ཤག་མ་འདུག་ཅིག་ཨ་འདྲས་ལོག་ཅེས་ང་ཚོ་ཨ་ནས། འདྲེ་ཡང་བཟང་ངན་ཧ་གོ་ར་ད། ནང་མི་ཞེ་ར་ཧ་གོ་མ་ད། འདྲི་ཤ་རོ་འཇིག་རྒྱུ་རོ་འདྲེ་ཞེ་ལ་ཤ། ཕྱི་ར་མི་ཧ་གོ། ཨ་ནི་ཧ་གོ། ཇ་བོ་ཇ་ཆི། བུ་མོ་འདྲེར་འདྲེ་ཚིར་བུ་མོ་འདྲེར། རེད་ཨ་ལེ། ཁ་ཚ་དེ་ང་ཚོ་ཀི་བབ་དང་ཚོ་ཡོད། ཨ་ཧ། དེ་ཚོ་ཀི་བབ་དེ་བཟོས་ཅི་ལ་འདི་ག་དེ་ཝི་ནི་གར་ལ་དེ་ཚོ་ཚང་ཁང་པ་ནང་ལོགས་ལ་སྒེའུ་ཁུང་ཡོད་མ་རེད་ཡ། ཨ་ལེ། དྲི་མ་ང་ཚོ་ནང་ལོགས་བསྡད་འདུག་ཨེག་ཟོ་སི་ཕེན་ཡོད་མ་རེད། ཨེག་ཟོ་སི་ཕེན་ཡོད་རེད། ཨ་ལེ་ལེ་ལེ། ཨེག་ཟོ་སི་ཕེན་གཅིག་དེ་ཁྱེད་རང་ལ་ཁེངས་མི་འདུག་ཡ། ཨ་ལེ། འོ་འདི་ག་ད་དེ་མེད་ཨ་སོ་ཡིན་ན་འདུག་འདི་ག་དུས་ཚོད་དེ་འགོར་འདུག་ར། ཨ་ལེ་རེད་རེད། ཁ་ཤས་ལ་བཟོས་ནས་བཞག་ཕི་རིཇ་ལ་བཞག་ན་འདི་ག་ཆོག་ཐུང་། བྲོ་བ་ཡང་ཞེ་དྲག་ལི་ཡིག་མ་ར་ཡང་། ཨོ་ད་དེ། ཨོ་རླངས་པ་སོབ་སོབ། འདི་སི་པན་ཕ་གི་ཡོད་ཅན་སྟོན་མེད། ཨ་ཅེ་འདི་ཅིམ་འདྲ་རོ་སྟེ། ཡ་ལགས་སོ། སུ་ལ་རེད་འདི། སྤུ་གུ་སུ་ལ་ད་དབྱངས་ཅན་སྤུ་གུ། ཆེ་ད་མ་རེད། བླུགས་ས། སྣང་སེ། སྣང་སེ་ལ། ངས་ཁྱེར་རོ། ཡ་སྣང་སེ་ལ་ཕེབས་ཤོག་སྣང་སེ་ལ། ཨ་བ་སྣང་སེ་ལ། ཨ་བ་ཆོས་དབྱངས་ལ། ཨ་བ་ཆོས་དབྱངས་ལ་ཕེབས་ཤོག་ཨ་བ་ཀུན་འཛིན་ལ། ཡ། ཏེས་གོ་ད་ད། ཧ་ཏོ། ཡ་ཆོས་དབྱངས་ཡ། མ་དེ། ཚ་བོ་རེད་ད་ད་ཚ་བོ་རེད་ད། ཨ་མ་ཉ། ཉ་ཆ། ཧ་ལ། དེ་དེ་ཨ་མ་དེ་དེ། སྙིང་རྗེ་ལེ། ཕ་གི་ཁ་ཅིན་དེ་པཱ་ལགས་འགྲམ་དེ་ཡིན་པས། པཱ་ལགས་བུ་ཆུང་རེད། པཱ་ལགས་བུ་ཆུང་རེད། ཨ་མ་བུ་ཆུང་རེད། ཡ་པཱ་ལགས་བུ་ཆུང་ལ་སྐོར་ཤོག་དེ་བྱས་པཱ་ལགས་བུ་ཆུང་ལ་འགྲོ། དེ་བྱས་ཀྱི་ཡ། དེ་བྱས་ཀྱི་ཅི་ཏིན་ཙི་ཞིག་ལ་པཱ་ལགས་ལེར་ད་ཡ། ཁོ་ཚོ་ཡི་པཱ་ལགས་ལ་འོ་ར། ཀུན་འཛིན་ག་ས་དེ་སྤེན་པ་ལ་ཨ་ཕ་ལེར་ཡ། ཨོ་ད་ད་རིང་ང་ཚོ་དེ་ངེད་ཀྱི་གཞས་ཆང་གཞས་ཕྱོགས་བསྡུས་དེ་ད་རིང་བཏོན་ཡོད་རོ། གཟའ་སྤེན་པ་ལ་དེ་ད་ང་ཚོ་ད་རིང་ལྷོད་ལྷོད་བྱས་ནས་ཕ་མ་སྤུན་ཀྱག་ཚང་མ་འཛོམས་བྱས་ཏེ་མོག་མོག་ཟ་གོ་རེད། ཨོ་ད་བཀྱག་སོང་ཨ་ཅེ་བཀྲ་ཤིས་ཀྱིས། ཚུ་ནི་མ་ཤ་ཀེ་ས་ཨ་ལ། ལ་ཨ་ཡི་ཆབ་ལ་མ་རེ་ཚུ་ནི་ལ་ལོ་མེ་ལོ་ཆ། ཟླ་བའི་སྲས་མོ་ལགས་ཀྱིས། ང་ཟླ་བའི་སྲས་མོ་རེད། ཟླ་བའི་ད། ཟླ་བའི་སྲས་མོ་གིས་བཀྱག་ཡོད་ལ་ཟེར། དབྱངས་ཅན་ལ་གླུ་ཡོད་དོ། ཨོ་དེ། ཨ་ནི་ང་ཚོ་དེ། མོག་མོག་ཟ། ཨ་མ་སི་རེ། ཡ་ཡང་ཁོ་དེ་ལས་རེད་ཤི། ཁོ་ར་གན་དེ་ལས་བས། བཱའི་བཱའི། བཱའི་བཱའི། གཟིམ་ཆ་གནང་གོ། གཟིམ་ཆ་གནང་གོ། དེ་ལྟ་ད་ཨ་མ་ལ་སྲུ་མོ་ལ་ལྟ་ད། གཟིམ་ཆ་གནང་གོ། སྲུ་མོ་ནང་སྲུ་མོ་མཉམ་ཉལ་གས། སྲུ་མོ་ནང་ཉལ་གས་ས། སྲུ་མོ་བཀྲ་ཤིས་འགྲམ་དེ་གས། ཤོག་ཉལ་འགྲོ། ཨ་མ་ཨ་མ་རྒྱུ་ལ་ནང་། སྣང་གསལ་བཱའི་བཱའི། ཨོ་ཡ་ཡང་ཤོག་ལོ། ལགས་སོ། ད་རིང་གནམ་ཆར་པ་རུ་བབས་ནི་ད་ད་མོ། ཆར་པ་ཡག་པོ་འདུག་ད། ད། ཆར་པ་སིབ་སིབ་འདྲ་ཞིག་བབས་ཏེ་ཤག་ད་རིང་ངའི་མེ་ཏོག་གི་གཟུགས་པོ་ཡག་པོ་འཁྲུད་འདུག་མེ་ཏོག་གི་གཟུགས་པོ་ཡག་པོ་འཁྲུད་འདུག་ཤག་ཨ་ལེ། ཞོགས་པ་བདེ་ལེགས་ཚང་མ་ལོ། ད་ང་ཚོ་ཨ་རི་ཤི་ང་གཉིས་ཞོགས་ཀའི་ཆུ་ཚོད་6་དང་སྐར་མ་40་གི་ཨ་ནི་སྤྱི་སྤྱོད་རླངས་འཁོར་ནས་ཐོན་ཡོད་པ། ད་9་དང་ཕྱེད་ཀ་ལ་སླེབས་སོང་། ང་རང་ངེས་པའི་ཆ་ཆ་གི་ཡོད་རེད། སེ་རུར་ཆ་ཆ། རྐང་པ་ཆ། ཨ་ཡ། རྐང་པ་དང་ཚང་མ་ཆར། ང་རང་གཉིས་ལས་རྒྱ་གར་དུ་ང་ས་མཐོ་དུ་འདི་གཉིས་ཆ་ཆ་གྱོན་འགོ་འགྲོ་སོང་། ཚང་མ་སྙིང་རྗེ། ཨ་ཅང་སྤྲོད་དྲིན་ཆེ་རེད། ཨ་ཅང་སྤྲོད་ཀྱི་ཡ། ཨ་བཀྲ་ཤིས་ད་འགོ་ནས་གཞུག་བར་དུ་ཚང་མ་ཨ་ཅང་སྤྲོད་རེད། སོ་ཏྲ་འུ་ཅུ་ཁུ་དུང་ཧང་གོ། ང་སོ་ཏྲ་དང་ཨ་ལེ་འདི་རེད་ཨོ། ཨེ་ཅི་ནེམ་ནི་ཉོ་རྒྱུ་རེད་ཨོ། ཧང་གོ་ཡི་ཆ་རོ། ཨ་ནི་གྱོན་ནི་མ་རེད། གྱོན་ནི་རོ། ཨ་ནི་ཆ་ཆ། ཨ་ཡ། ཨ་ནི་ད་ཁ་ས་བེ་ལ་ཀུ་པི་འགྲོ་ཡིན་པ་ད་རིང་། ཨ་བཀྲ་ཤིས་ད་ཕ་སང་ཉིན་སློབ་གྲྭ་སང་ཉིན་ནས་སློབ་གྲྭ་འགོ་བཙུགས་རན་ར། ཨ་ནི་འོ་དེ་བྱས་ང་ཡང་བེ་ལ་ཀུ་པི་ལ་ལས་ཀ་ཅིག་ཡོད། འོ་དེ་བྱས་འགྲོ་གི་ཡོད། རེད་ཨོ། ད་ང་ཚོ་སྔོན་ལ་ད་ལྟ་དེ་ཆུ་ཚོད་10་དང་ཕྱེད་ཀ་ལ་འདི་དོ་ཁ་ས་ཕ་ནི་རྒྱུ་ར་སྟེ། 10་དང་ཕྱེད་ཀ་ལ་པིག་ཅར་བཏང་འགྲོ་ར་ཇ་སབ་ལ་འཇིག་ལེ་དོ། འོ་དེ་བསྟན་ཡིན་པ་ཆུ་ཚོད་10་དང་ཕྱེད་ཀ་ལ་ད་མོལ་ཨོཕ་མེ་སོར་ལ་སླེབས་ཡོད། གལ་སྲིད་ཕོ་རོ་མོལ་ལ་འགྲོ་ན་ཡོད་ཆུ་ཚོད་2་དང་ཕྱེད་ཀ་ལ་རེད་ཤག་ཡོད། ཨ་ནི་ཡང་ཡོད་ཆུ་ཆེ་དོ། ཨ་ནི་ཕར་ལོག་རོ། འོ་དེ་གས་ནི་ཆུ་ཚོད་མོལ་ཨོཕ་མེ་སོར་ལ་ཆུ་ཚོད་10་དང་ཕྱེད་ཀ་ལ་འདུག་ད་ང་ཚོ་འགྲོ་དུས་ད་ལྟ་མོལ་སྟོང་པ་སྟོང་རྐྱང་རེད་ཤག་ཡོད། འོ་དེ། ད་ག་འདི་འགྲོ་ན་འགྲོ། འོ་དེ་ད་ཁ་སང་ང་ཚོ་མོག་མོག་ཟ་ར་སོ་ནོ་ཟ་ར་ཡོད་མ་རེད། སོ་ནོ་ཆེད་དུ་དངུལ་བྱིན་ན་མོག་མོག་ཟོས་ར་ད་ར། ཁོ་གཉིས་ལ་འགྲོ་ཁ་སང་། ཨ་ནི་ཨ་མ་ཡི་ཞོའི་ང་ངོ་དེ། སྣུམ་ལ་བཅངས་ནས་ཕ་རའི་ཟོས། ང་དེ་ཨིད་ལི། ཨིད་ལི་ཟ་ཡིན་པ། ང་ཚོ་བྱས་ད་ད་ལྟ་ང་ཚོ་ཆུ་ཚོད་10་པ་རེད། 10་དང་ཕྱེད་ཀ་ལ་ལྟད་མོ་འདུག་ང་ཚོ་དེ་ད་ཉལ་ལ་ཞོགས་ཟས་དེ་ཨ་རི་ཤི་ང་ཡི་ཟ་ན་ར། ཞིམ་པོ་རེད། སྐྱུར་ཚལ་ཡོད་དེ་ན། ན་ཅོ་ས་ན་ཅོ། विश्व की अग्रणी अर्थव्यवस्था की ओर बढ़ रहे ཞོའི་ང་བོ་ར་ད་ད་ཐེ་ཏྲ་སྟོང་པར་ཤ། ད་ལི་ད་མི། लघु और मध्यम उद्यमों यानी MSMEs का འདི་ག་རེ་ག་རེ་མི་སོ། महत्वपूर्ण योगदान है और इन उद्यमों को भारत सरकार का MSME मंत्रालय ན་འདི་ནང་ལ་འདི་རེད། ཀེ་ར་མེལ་དང་ཅིས་དང་ཨ་ནི་སོལ་ཊེཌ་མིག་སི་རེད། प्रधानमंत्री श्री नरेंद्र मोदी जी के विकसित भारत के विजन ཚོགས་ཁང་སྟོང་པར་ཤ། ན་ཅོ། ན་ཅོ། ཏུ་ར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 ུ། ཨོ་ད་བེ་ལ་ཀུ་པི་ལ་སླེབས་ཚར་ཡིན། ཁ་སང་ཆུ་ཚོད་6་པ་ལ་སླེབས་སོང་ང་ཚོ་ཡ། ཨ་ནི་ད་ད་རིང་གཟའ་ཟླ་བ་རེད། གཟའ་ཟླ་བ་བྱས་ཨ་ནི་ཨ་རི་ཤི་ཁོང་ཚོ་སློབ་གྲྭ་འགྲོ་ས་ད་ཁོང་ཚོ་གུང་སེང་ཚར་ནས་ད་རིང་ཉི་མ་དང་པོ་རུ་ཆགས་བསྡད་རེད། སློབ་གྲྭ་ཡར་འགྲོ། ཨ་ནི་གཞིས་ཆགས་ལ་ད་བསྟན་ཆོས་ཡང་ད་ད་རིང་སློབ་གྲྭ་འགྲོ་བསྡད་རེད། བསྟན་ཆོས་ཡང་ད་སྔོན་འགྲོ་དང་པོ་ཆགས་ཡོད་རེད་ཡ། སྔོན་འགྲོ་དང་པོ་ལ་འགྲོ་ཡོད་རེད་ད་རིང་ནས། ཨ་ནི་འོ་དེ་བྱས་ང་ད་ལྟ་བེ་ལ་ཀུ་པི་ལ་ཡང་ཉི་མ་ཁ་ཤས་ཅིག་ད་ལྟ་ལས་ཀ་ཡོད་ར། ཨ་ ཨ་ནི་ལས་ཀ་དེ་ཚར་ཚར་ན་ཨ་ནི་ང་མར་གཞིས་ཆགས་ལོག་འགྲོ་ཡིན་པ། ལས་ཀ་དེ་མ་ཚར་བར་དུ་ཨ་ནི་ང་ད་ལྟ་བེ་ལ་ཀུ་པི་ལ་དེ་རེད། ཨ་ནི་ཁ་སང་ནས་ད་དེ་རིང་གི་བརྙན་ཐུང་འདི་ནང་ལ་ར་ད་ཁ་སང་ནས་བརྙན་ཐུང་ལེན་རྒྱུ་ཏེས་ཏེས་ལེན་རྒྱུ་ཚང་མ་མཉམ་དུ་བྱས་ནས་གཅིག་བཟོས་ནས་ར། ཨ་ནི་བླུགས་བཞག་ཡིན། གང་ཡིན་ཟེར་ན་ཨ་ནི་ཁ་རོ་དུས་ཚོད་ཏག་ཏག་ལ་ང་བླུགས་ཡས་རག་མ་སོང་ཡོ། གཅིག་ནི་ང་ད་ཁ་སང་ནས་ཆང་གཞས་ཕྱོགས་བསྡུས་ཀྱི་བཟོ་ཡས་ཀྱི་གྲ་སྒྲིག་རོགས་ཅིག་བྱས། ཨ་ནི་གཞས་དེ་བླུགས་བྱས་ནས་འོ་དེ་འདྲ་བྱས་ནས་ཡོ། ཨ་ནི་བརྙན་ཐུང་ཁ་ཤས་ཅིག་ལྷག་བསྡད་སོང་། འདི་གའི་ཚང་མ་ར་མཉམ་དུ་ཕྱོགས་སྒྲིག་བྱས་ནས་དེ་རིང་གཅིག་ནང་བླུགས་བཞག་ཡིན། ཨ་ནི་རྣམ་པ་ཚོ་ལྟད་མོ་ཆེན་པོ་བྱུང་ཡོད་རེ་བ་ཡོད། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་འདི་ལ་འོ་སམ་ས་བརྙན་ཐུང་འདི་མཚམས་མ་བཞག་གོང་ལ་ར། ད་ལྟ་ཁ་སང་ངེད་ཀྱིས་ཆང་གཞས་ཕྱོགས་བསྡུས་བླུགས་ཡོད་རེད། ཨ་ནི་ཆང་གཞས་ཕྱོགས་བསྡུས་བླུགས་ནས་ཁ་ས་རྣམ་པ་ཚོ་ངོས་ནས་ར་དེ་ལ་ཨ་ནི་ཧ་ལས་པ་རྒྱབ་སྐྱོར་ཡག་པོ་གནང་སོང་། དཔེ་ཡག་པོ་དགའ་མོས་གནང་ཤག་ར། ཨ་ནི་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ད་ལྟ་མཆན་བྲིས་ས་ནང་ལ་ར་ཨ་ནི་མཆན་ཚང་མ་ཡག་པོ་ཤ་སྟག་རེད་ཤག་ད་དཔེ་ཡག་པོ་འདུག་ཨ་ནི་གཞས་སྙན་པོ་འདུག་ད་ཅིག་ཡོད་ར། ཨ་ནི་གཞས་ཚང་མ་ཤེས་སྐྱོ་ཤ་སྟག་རེད་ཤག་ལབ་ནས་ར། སྤྱིར་བཏང་གཞས་འདི་གའི་ཚང་མ་གཞས་རྙིང་རེད། ཨ་ནི་རྣམ་པ་ཚོ་ད་ང་ཚོ་ཆུང་དུས་ནས་གོ་བསྡད་རྒྱུ་ཅིག་རེད་ར། ཨ་ནི་འདི་སྒང་ལ་ད་གཞས་འདི་ད་ནམ་རྒྱུན་ད་ག་ལབ་རེད་མ་འདྲ་བའི་ངེད་ཀྱིས་ཏིས་ཅིག་ད་སྡིངས་ཆའི་སྒང་ལ་བཏང་དུས་སྐབས་སུ་དང་ཡང་ཅིག་ཆང་ས་སྡེ་བ་དང་ཅིག་འཛོམས་འཛོམས་སྡེ་བ་བཏང་དུས་སྐབས་སུ་ལ་ཡང་ཏིས་ཅིག་འཁྲུག་འཁྲུག་སི་སི་འགྲོ་བྱེད་བ་ཆེད་དུ་ངེད་ཀྱིས་འདུག་སེ་བྱས་ནས་དམིགས་ཡུལ་བྱས་ནས་བཟོས་རེད་ར། ད་ག་ནང་བཞིན་རྣམ་པ་ཚོ་ངོས་ནས་དཔེ་ག་ལབ་རེད་དགའ་མོས་གནང་སོང་ར། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་ག་ལབ་རེད་ད། ང་རང་གི་གྲོགས་པོ་གྲོགས་མོ་ཡོད་ར། ད་ཐག་རིང་པོ་བསྡད་རྒྱུ་གྲོགས་པོ་གྲོགས་མོ་རེད། ཨ་ནི་ང་རང་གི་སྔོན་མ་སློབ་གྲྭ་ལས་རོགས་གཅིག་པ་རེད། ཁོ་ཚོ་ཡང་ད་ང་ལ་ར། ཨ་ནི་ཝ་ཙེབ་བརྒྱུད་ནས་མེ་སེ་ཇི་སླེབས་ནས་གཞས་དེ་དཔེ་སྙན་པོ་བཟོས་ཤག་ཁྱེད་རང་གིས། ཨ་ནི་གཞས་དེ་དཔེ་ལེན་པོ་འདུག་ལབ་ནས་ར། ཨ་ནི་ཅིག་བརྙན་ཐུང་ལེན་སྟངས་དང་ཚང་མ་དཔེ་ག་ལབ་རེད་ད། སྙིང་རྗེ་མོ་འགྲོ་ལྟད་མོ་ཆེན་པོ་བྱུང་སོང་རོ་ལབ་སོང་ར། ཨ་ནི་ང་དཔེ་དགའ་བོ་བྱུང་སོང་། ད་ང་རང་གི་ངོས་ནས་ཅིག་ད་བཟོས་ཏེ་ཡིན་ནའི་ད་གཙོ་བོ་གཙོ་བོ་དེ་གཟིགས་མོ་གཟིགས་མཁན་ལ་ཨ་ནི་ད་ཨ་ནི་ག་ལབ་རེད་གཞས་ཉན་མཁན་ཁོང་ཚོ་ལ་རག་ལས་ར་ཡ། ཨ་ནི་འོ་འདི་རེད་ལབ་ནས་ཞུ་ཡ་ཡིན་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།